དང་ཐོག་དེ་ཆོས་བརྒྱུད་བསྐྱངས་པའི་ཨ་ནི་དེ་ལྟ་གྲུབ་སློབ་དཔོན་དགེ་བའི་བཤེས་གཉེན་མང་པོ་ཞིག་ཕེབས་ཡོད་རེད། རྣམ་པ་ཚོ་ཚང་མ་ལོ་རབ་བྱུང་གི་སྣེ་མོར་སོན་པའི་ཆ་ནས་ཨ་ནི་འཚམས་འདྲི་ཞུ་ཡས་གཅིག་དང་། ཨ་ནི་བོད་ཁྱིམ་འགན་འཛིན་ལྷན་ཚོགས་ཀྱི་ད་ང་ཚོ་སྤྱི་ཁྱབ་ལས་ཁུངས་ཀྱི་གཙོ་བོ་ཨ་ནི་རྒན་བསོད་ནམས་སྲི་ཞུ་ལགས། དེ་ག་ནང་བཞིན་ཨ་ནི་དེ་ཤེས་ཡོན་འགན་འཛིན་རྒན་བསྟན་འཛིན་ཚེ་ལེགས་ལགས། འོ་འདུག་བྱས་ནས་ད་ལྟ་དེ་ག་ནང་བཞིན་ད་ལྟ་དེ་ང་ཚོའི་སློབ་གྲྭའི་ད་ཐེངས་བོད་ཁྱིམ་གྱི་ཨ་ནི་སློབ་གྲྭའི་ངེས་སྟོན་པ་རྒན་ཚུལ་ཁྲིམས་རྡོ་རྗེ་ལགས་བྱས། དེ་ག་ནང་བཞིན་ཌོག་ཊར་ཨ་མི་ཏ་གུབ་ཏ། ཨ་ནི་ཌོག་ཊར་དཀོན་མཆོག་ལགས་བྱས་ནས་རྣམ་པ་ཚོ་ཨ་ནི་དེ་ད་ལྟ་དེ་ང་ཚོའི་སྤྱི་ཁྱབ་ལས་ཁུངས་ཀྱི་ཨ་ནི་རྒན་དེ་མཚོ་མོ་ལགས་རེད་བ། བློ་བཟང་མཚོ་མོ་ལགས་བྱས་ནས་ཨ་ནི་ད་ལྟ་ལྷག་པར་དུ་ཆིབས་བསྒྱུར་གནང་བའི་དགེ་ལས་ཡོངས་རྫོགས་དང་། ཨ་ནི་སྙིང་ནས་བརྩེ་བའི་སློབ་ཕྲུག་ཚང་མ་ལོ། ད་ནས་ལྷག་པར་དུ་དེ་འཛིན་གྲྭ་12་བསླབ་པ་མཐར་སོན་གྱི་ཨ་ནི་མཛད་སྒོའི་དུས་ཆེན་འདི་ལ་ང་དེ་ཆེད་དུ་གཉེར་ནས་ཐུགས་ཞིབ་ཡོང་རོགས་བྱེད་ཟེར་ནས་རྒན་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་འདུག་སེ་བཀའ་ཕེབས་སོང་། ཨ་དེ་གལ་ཆེན་པོ་ཞིག་འདུག་སེ་བཅར་བ་ཡིན། ཨ་ལས་དང་ཐོག་དེ་ལ་དེ་བསླབ་པ་མཐར་སོན་གནང་མཁན་གྱི་སློབ་ཕྲུག་86་ཞིག་འདུག་བ། བུ་དང་བུ་མོ་བྱས་ནས་རྣམ་པ་ཚོ་ཚང་མ་ལོ་ད་བསླབ་པ་ཐོན་ནས་ཨ་ནི་ག་པར་སློབ་གཉེར་ག་ནས་ཀོ་ལེཇ་ག་པར་ཐེབས་ཡིན་ནའི་ལམ་འགྲོ། ཨོ་ཨ་ནི་ཅིག་འཐུས་ཤོར་མེད་པ། ཨོ་དེ་འདྲའི་བའི་ངས་སྨོན་ལམ་ཞུ་ཡས་གཅིག་ཡིན། དང་པོ་དེ་ལ་ཡ། ད་དེ་ནས་ད་ཅི་ད་ལྟ་སློབ་གྲྭའི་ངེས་སྟོན་པ་རྒན་ཚུལ་ཁྲིམས་རྡོ་རྗེ་ལགས་མཆོག་ནས་འདུག་སེ་ང་ལ་འདུག་བྱས་ནས་ད་བྱུང་ན་གཏམ་བཤད་བྱས་ཏེ་རིང་པོ་ཞིག་མ་བྱས་ན་ཡག་པོ་འདུག་ག་རེ་ཟེར་འདི་ནང་སློབ་ཕྲུག་ཆུང་བ་མང་པོ་ཡོད་རེད། ཨོ་དེ་འདྲ་ཞིག་བཀའ་ཕེབས་སོང་། ཨ་ནི་དངོས་གནས་བདེན་པ་ཡི་རེད། ད་འདི་ང་འདི་དེ་སྔ་ནས་འདུག་བཞིན་ད་ཅི་དེ་རྒན་ཚུལ་ཁྲིམས་ལགས་ཀྱིས་འདུག་བཞིན་ནས་ངོ་སྤྲོད་གནང་སོང་། སྔོན་མ་ང་དེ་སློབ་གྲྭ་ཡོད་པའི་སྐབས་ལ་ད་ཕལ་ཆེར་ལོ་30-40་གོང་སྐད་ཆ་རེད་བ། སློབ་གྲྭ་ཡོད་པའི་སྐབས་ལ་ཨ་ནི་གནས་སྟངས་དང་ད་ད་ལྟའི་གནས་སྟངས་འདུག་བྱས་ནས་དེའི་བར་དུ་དེ་ལ་ང་དེ་སློབ་གྲྭ་མང་པོ་བཅར་བྱུང་ཡོད་རེད། སྔོན་མ་དེ་རྡ་རམ་ས་ལ་ཡོད་པའི་སྐབས་ལ་མང་པོ་བཅར་བྱུང་སོང་། ད་དེ་ནས་ལྡི་ལིར་མར་སླེབས་ཚར་ནས་ཨ་ནི་ཕལ་ཆེར་ག་རེ་སུ་ཇཱ་དང་ཅོན་ཏ་ར། ཨ་ནི་གོ་པལ་པུར་དེ་བ་ཏོག་ཙམ་སླེབས་སོང་མ་གཏོགས། ད་ལྟའི་བོད་ཁྱིམ་ཕལ་ཆེར་མ་སླེབས་པའི་བཟོ་འདྲ་ཞིག་ད་ད་ལན་འདུག་བཞིན་བཅར་གྱི་ཡོད། དཔེ་མི་སྲིད། ཨ་ནི་ཡོང་རོགས་ཞེས་གསུངས་པའི་སྐབས་ལ་ང་ངེས་པར་དུ་བཅར་གྱི་ཡིན། ལྷག་པར་དུ་ཡང་བསླབ་པ་མཐར་སོན་གྱི་སློབ་ཕྲུག་ཚོ་ཅིག་མཇལ་འདོད་པ་ཡོད་པ་ཅིག་དང་ཨ་ནི་དེ་ལས་ཀྱང་ལྷག་ལ་ད་ནས་དེ་དང་མཉམ་དུ་བྱས་ནས་སློབ་ཕྲུག་ཚང་མ་ལ་མཇལ་གོ་སྐབས་བྱུང་དཔེ་མི་སྲིད་དགའ་པོ་བྱུང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ངས་ད་ཅི་འདི་ཞུས་སོང་ཨ། སྙིང་ནས་བརྩེ་བའི་ཞུས་སོང་ཨ། སྙིང་ནས་བརྩེ་བའི་སློབ་ཕྲུག་ཞུ་དགོས་རྒྱུ་མཚན་ག་རེ་རེད། ངས་ཁྱེད་རང་ཚོ་མཇལ་བའི་སྐབས་ལ་ང་རང་ངོ་མ་ཆུང་ཆུང་སྐབས་ཀྱི་སྣང་བ་ད་ག་རང་ཤར་བྱས། འོ་ད་བེད་ཁོ་རང་ནས་ཅིག་ང་རང་ཚོ་ཅིག་སློབ་ཕྲུག་ཡོད་དེ་མཁན་ཚོ་ད་ལྟ་མེ་ཏོག་མ་སོང་མེ་ཏོག་གི་ཅིག་ཐེའུ་རུ་ཤར་བའི་སྐབས་དེ་ལ་ཨ་ནི་བརྟག་དཔྱད་འདྲ་པོ་ཡག་པོ་ཞིག་རྒྱག་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཡིན་པ་ཙང་ངས་སྐད་ཆ་ཚིག་གཉིས་གསུམ་ཅིག་ཞུ་གི་ཡིན། ད་གཙོ་བོ་དེ་ག་ནས་བསླབ་པ་མཐར་སོན་ཡོང་བསྡད་མཁན་ཁོ་རང་ཚོ་ལ་ཞུ་ཡས་དམིགས་སུ་བཀར་ནས་ཞུ་ཡས་ཅིག་དང་། ད་དེ་དང་འབྲེལ་ནས་ཨ་ནི་དེ་འཛིན་གྲྭ་11་ད་12་གསར་པ་11་10་པ་དགུ་པ་བྱས་ནས་རྣམ་པ་ཚོ་ལ་ཏན་ཏན་སེང་གེ་ར་ཨ་ནི་དགུང་ལོ་གཞོན་པའི་ནང་ལོགས་ལ་ཏན་ཏན་རང་ཅིག་ཁ་སུ་ར་བློ་ཁ་མཐོ་བ་དང་། ཨོ་དགོངས་པ་བཞེས་ཐུབ་མཁན་དང་དེ་ཏན་ཏན་ཡོད་རེད། ཨོ་འདུག་སེ་ངས་ཚིག་གཅིག་གཉིས་ཞུ་གི་ཡིན། ད་དང་པོ་དེ་ད་བསླབ་པ་མཐར་སོན་གྱི་དུས་ཚོད་འདི་དཔེ་དུས་ཚོད་ཉག་ཕྲ་པོ་ཅིག་ཡོད་རེད། དུས་ཚོད་ཉག་ཕྲ་པོ། ད་དུས་ཚོད་ཉག་ཕྲ་པོ་ལབ་པ་ཡིན་ན་ཅིག་critical stage དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ཙང་ད་ངས་བསླབ་པ་མཐར་སོན་སློབ་ཕྲུག་ཚོ་ཅིག་མཇལ་ཡོང་དུས་ཙམ་པ་ལ་ཕྱོགས་གཅིག་ནས་སེམས་ལ་དགའ་ཡི་དགའ་བསྡད་མཁན། ད་ཅི་དེ་དེ་ཁ་སང་རྒན་བདག་ཟུར་པས་འདུག་སེ་གསུངས་སོང་ཨ། དགའ་ཡི་དགའ་བསྡད་མཁན། ཕྱོགས་གཅིག་ནས་སྐྱོ་ཡི། ད་སྙིང་རྗེ་གཞི་ནས་མི་ཚེ་ནང་ལོགས་ལ་དེ་ཡ་བཟོ་ལྟ་ཆགས་དགོས་ཡོད་རེད། དཀའ་ངལ་མང་པོ་འཕྲད་ཀྱི་རེད་པ། འོ་ད་དེ་ཡིན་པ་ཙང་ད་བསླབ་པ་ ཅིག་ག་སུ་རེད། འཛིན་གྲྭ་12ཐོན་མཁན་ཚོ་ཡིན་པ་ཡིན་ནའི་དགོངས་པ་ག་རེ་བཞེས་དགོས་ཡོད་རེད། མི་ཚེའི་ནང་ལོགས་ལ་དཀའ་ངལ་ཏན་ཏན་འཕྲད་ཀྱི་རེད། དེ་ཡིན་གཅིག་དགོངས་པ་བཞེས་དགོས་ཡོད་རེད། དཀའ་ངལ་ཏན་ཏན་འཕྲད་ཀྱི་རེད། དཀའ་ངལ་འཕྲད་ཀྱི་རེད་དེ་ཡིན་ན་ཡང་དཀའ་ངལ་སེལ་གྱི་ཐབས་ཤེས་ཡོད་རེད། ད་འདིའི་ཐོག་ལ་ངས་བཀའ་མོལ་ཚིག་གཅིག་ཞུ་གི་ཡིན། ཨ་ནི་ཨ་ལས་དང་པོ་དེ་ལ་ཡ་ད་ཅི་དེ་ག་སུ་རེད། རྒན་བདག་ཟུར་པའི་གི་གསུང་ཡས་ལ། ཨ་ནི་ཅིག་ག་སུ་རེད། སློབ་གྲྭ་དེ་བཀའ་དྲིན་ཆེན་པོ་ཡིན་པ་དང་ད་དེ་དཔེ་ཁོ་རང་ནས་བརྗོད་མི་དགོས་པ་རེད། སྤྱིར་བཏང་ང་རང་ཚོ་མི་ཟེར་ཡས་དེ། མི་ཟེར་ཡས་དེ་ཨ་ནི་སྤུས་དག་མཁན་ཟེར་ཡས་དེ། མི་དེ་ཅིག་སྤུས་ཚད་དག་སྤུས་ཚད་ག་འདྲ་ཞིག་ཡོད་རེད་བྱས་པ་ཡིན་ན། མིའི་སྤུས་ཚད་བཟང་ལོས་དེ་ཨ་ནི་ཅིག་ག་ཚོད་བཀའ་དྲིན་བསམ་ཤེས་ཡོད་མེད་དེ། བཀའ་དྲིན་བསམ་ཤེས་ཡོད་མཁན་ནི་མི་དེ་དཔེ་སྤུས་དག་པོ་ཡོད་རེད། མ་འོངས་པ་ལ་སྐྱིད་པོ་ཡོད་རེད། བཀའ་དྲིན་བསམ་ཤེས་མེད་དེ་མཁན་དེ་མི་དེ་ཨ་ནི་ཅིག་རགས་པ། ཨ་ནི་མི་ཚེའི་ནང་ལ་དཀའ་ངལ་མང་པོ་འཕྲད་དེ་མཁན་འོ་དེ་ཆགས་བསྡད་ཡོད་རེད། སོང་ཙང་ད་ཅི་དེ་རྒན་བདག་ཟུར་པའི་གི་ཐོག་ནས་སློབ་གྲྭའི་སློབ་ཕྲུག་ཚོས་ཀྱི་དགོངས་པ་བཞེས་སྟངས་དེ་ངས་དགའ་ཆེན་ཚོད་ཐིག་མཁན་འདྲ་བྱུང་སོང་། འོ་ད་བཀའ་དྲིན་བསམ་ཤེས་དགོངས་པ་དཔེ་ཡག་པོ་འདུག་བ། རྗེས་སུ་ཡི་རང་ཡོད། འོ་ད་བཀའ་དྲིན་བསམ་ཤེས་བྱས། ད་བཀའ་དྲིན་བསམ་ཤེས་དེ་ངས་གཅིག་ཞུ་གི་ཡིན། ཨ་ལས་དང་པོ་དང་པོ་དེ་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་རང་ཚོ་བཀའ་དྲིན་ག་ཚོད་ཅིག་བསྐྱངས་ཡོད་པ་རེད། ཨོ་དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཡོད་པ་རེད། ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆབ་སྲིད་ཀྱི་འགན་དབང་ཐོག་ནས་མར་བབ་ཅིག་དགོངས་ཞུ་འདུག་བྱས་ནས་གནང་བ་རེད་དེ། ཡིན་ན་ཡང་ང་རང་ཚོ་ད་ལྟ་བོད་མི་རུག་རུག་བསྡད་བསྡད་ཡ་དེ་གོང་ས་སྐྱབས་མགོན་ཆེན་པོ་རང་གི་ཐུགས་རྗེ་བཀའ་དྲིན་ཅིག་དང་། ད་ལྟ་ང་རང་ཚོ་སློབ་ཕྲུག་ཚོ་ཡིན་པ་ཡིན་ནའི། ད་སློབ་གྲྭའི་ནང་ལ་ཡ་ཅིག་ཁ་སོ་མཐུན་རྐྱེན་འཛོམས་པོ་ཞིག་ཡོད་བསྡད་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་ཡིན་བསྡད་པ་དེ་ཡིན་གཅིག་མིན་གཅིག་སྙིང་རེ་བཅངས་ཐུབ་པ་ཅིག་ཡོད་རེད། དེ་འདྲའི་བཅངས་ཐུབ་མཁན་མི་དེ་མ་འོངས་པ་ལ་མི་དེ་འཚར་ལོངས་བྱེད་སྟངས་ལོགས་ཀ་རེད། སློབ་གྲྭ་ཐོན་པའི་སློབ་སྦྱོང་བྱེད་སྟངས་ལོགས་ཀ་རེད། ཨོ་དེ་འདྲ་ཅིག་ཡོད་རེད། དེ་ཡིན་པ་ཡིན་ཙང་འདི་ཅིག་དགོངས་པ་བཞེས་རོགས་གནང་། དེ་ནས་སློབ་གྲྭ་དང་སྦྲགས་ནས་ཨ་ནི་ད་ལྟ་དེ་ཨ་མ་རྗེ་བཙུན་ལྷ་ལྕམ་དབང་ཕྱུག་ལགས། ཧ་ལས་པའི་སྐུ་དྲིན་ཆེན་པོ། ཨོ་དེ་འདྲ་རེད། ང་རང་ཚོ་དེ་ཚོ་སྐུ་དྲིན་དྲན་དགོས་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་ད་ལྟ་དེ་ད་དཔེར་ན་ང་རང་འདྲ་བོ་ཆ་བཞག་གི་ནས་ངས་ད་ཅི་ད་ལྟ་རྒན་ལགས་ལ་དེ་ཅིག་ཁ་སོ་སྤྱི་ཁྱབ་འགན་འཛིན་ལ་ངས་བཀའ་འདྲི་ཞུས་པ་ཡིན། ད་ཅིག་ཁ་སོ་ལས་བྱེད་པ་བགྲེས་པ་དེ་འདྲ་ཡོད་རེད་པས། ཨོ་ད་ང་རང་འདྲ་བོ་ཆ་བཞག་གི་ནས་ཅིག་ཁ་སོ་རེད། ཅིག་སློབ་སྦྱོང་རག་བསྡད་པ་དེ་ང་རང་གི་ཕ་མེས་ཀྱི་འཇོན་དྲགས་པ་དང་ང་རང་གི་འཇོན་དྲགས་པ་དང་དེ་འདྲའི་རྩ་བ་ཉིད་རེད་མི་འདུག་བ། ཚང་མ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་། ཨ་མ་ལྷ་ལྕམ་དབང་ཕྱུག་ལགས་ཀྱི་བཀའ་དྲིན་དང་། ཨ་ནི་དེ་གར་ཅིག་ང་རང་སློབ་གྲྭ་ཡོད་པའི་དགེ་ལས། ཨོ་རྒན་ལགས་ཚོ་དང་ལས་བྱེད་པ་རྣམ་པ་ཚོ་དང་དེ་ཚོའི་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཉག་གཅིག་རེད་ཤག་བོད་མིའི་སྒྲིག་འཛུགས་ཡོད་པ་དེའི་བཀའ་དྲིན་ལ་བརྟེན་ནས་ཉག་གཅིག་རེད་ཤག་དེ་ཡིན་པ་ཡིན་ཙང་དེ་ཡིན་གཅིག་མིན་གཅིག་དྲན་དགོས་འདུག་ཨོ་འདི་གཅིག་དགོངས་པ་བཞེས་གཅིག་བྱས། ད་དེ་ནས་ཨ་ནི་ད་ང་རང་ཚོ་དེ་ལྷག་པར་དུ་ཡང་དེ་སློབ་གྲྭ་ཐོན་མཁན་ཚོ། འཛིན་གྲྭ་12ཐོན་མཁན་ཚོ་ད་ག་ད་ཡིན་ཕྱི་ལོགས་ཕར་ཐད་ནས་ཨ་ནི་གཙུག་ལག་སློབ་གཉེར་ཁང་ནང་ལ་ཐད་དགོས་ཡོད་རེད། ཀོ་ལེཇ་ནང་ཐད་དགོས་ཡོད་རེད། ཡུ་ནི་ཝར་སི་ཊི་ནང་ཐད་དགོས་ཡོད་རེད། ད་འདི་ཐད་པའི་སྐབས་ལ་ངས་རྣམ་པ་ཚོ་གཅིག་ཞུ་གི་ཡིན་ད། ད་འདི་ཐད་པའི་སྐབས་ལ་ཨ་ནི་ཅིག་ག་རེ་ཟེར་རེད། སྔོན་མ་དེ་སྔ་ང་རང་སློབ་གྲྭ་ཡོད་པའི་སྐབས་ལ་བྱས་པ་ཡིན་ན། ང་ལས་རྒན་པ། ང་འཛིན་གྲྭ་བརྒྱད་པ་དགུ་པ་ཡིན་པའི་སྐབས་ལ་འཛིན་གྲྭ་11་12 སློབ་གྲྭ་ཐོན་ནས་ཨ་ནི་རྗེས་མ་བེད་ཁོ་རང་མེ་ཌི་ཀལ་ཌོག་ཊར་བེད་མེ་ཌི་ཀལ་སི་ཊི་ད་དེ་སློབ་སྦྱོང་བྱེད་མཁན་དང་། འོ་དེ་འདྲས་བྱུང་ཡོད་རེད། ཡོད་རེད་དེ། སློབ་གྲྭའི་ནང་ལོགས་ལ་སློབ་ཕྲུག་ཡག་པོ་ཞེ་པོ་ཅིག་སློབ་གྲྭ་ཐོན་ཚར་ནས་གཙུག་ལག་སློབ་གཉེར་ཁང་སླེབས་དུས་སློབ་ཕྲུག་ཏུ་གོ་རྒྱུ་ཚོར་རྒྱུ་མེད་མཁན་དེ་གི་དེ་འདྲ་ཆགས་ཀྱི་འདུག་སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་ཡག་པོ། དཔེ་མི་སྲིད་ཡག་པོ་ཅིག་བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ། རྗེས་མ་གཙུག་ལག་སློབ་གཉེར་ཁང་ལ་ཀོ་ལེཇ་ནང་སླེབས་ཚར་དུས་ཙམ་པ་ལ་ད་ག་པར་ཡོད་རེད་ཟེར་དུས་ཡོད་མ་རེད། རྦད་དེ་ཀོ་ལེཇ་ཁུངས་འཁྱོལ་ཡོད་མ་རེད། མེ་ཌི་ཀལ་རྦད་དེ་ཁུངས་འཁྱོལ་ཡོད་མ་རེད། དེ་འདྲ་ཡོང་གི་འདུག་ད་དེ་ག་རེ་ག་རེ་བྱེད་ཀྱི་ཨ་ཁེན་ས་བསམ་པ་རུ་དེ་ཡོང་གི་འདུག་བ། དེ་དགོངས་པ་བཞེས་རོགས་གནང་། དེ་བསླབ་པ་ཅིག་མཐར་སོན་གནང་མཁན་ཚོ། དེ་ག་རེ་རེད་ཤག་སུ་འདི་རེད་ཤག་དེ་སི་ཡ། སློབ་གྲྭ་ཡོད་པའི་སྐབས་ལ་ང་ཚོ་མ་སུ་འདི་རེད་བ་དེ་སི་ཡ། དཔེར་ན། ཅིག་ག་སུ་རེད། ཁྱི་དང་སེང་གེ་གཉིས་ལ་ཁྱད་པར་ཡོད་རེད། ཁྱི་དང་སེང་གེ་གཉིས་ལ། སེང་གེ་ཟེར་འདིར་ལ་ཡོན། ཁྱི་དང་སེང་གེ་ལ་ཁྱད་པར་ག་རེ་ཡོད་རེད། སེང་གེ་ལ་ང་ཚོས་རྡོ་ཞིག་གཞུས་པ་ཡིན་ན། སེང་གེ་དེ་རྡོ་རྒྱབ་མཆོང་གི་མ་རེད། སེང་གེ་དེ་རྡོ་གཞུ་མཁན་མི་དེར་མཆོང་གི་རེད། ཁྱི་ལ་རྡོ་གཞུས་སོང་ན་ཁྱི་དེ་གི་རྡོའི་རྒྱབ་མཆོང་འགྲོ་རེད། མི་དེ་མཆོང་གི་མ་རེད། སུ་སྤྱང་ང་འདུག་སེང་གེ་སྤྱང་ང་འདུག་བ། ཨོ། ག་རེ་རེད། རྡོ་གཞུ་མཁན་དེ་མི་གིས་གཞུ་གི་ཡོད་རེད་མ་གཏོགས་རྡོ་དེ་ཁོ་རང་མཆོང་གི་ཡོད་མ་རེད་བ། སོང་ཙང་སློབ་གྲྭ་ཡོད་པའི་སྐབས་ལ་མི་གིས་དཀའ་ལས་རྒྱག་ཡག་གི་ཚོད་འདྲ་པོ་དེ། དགེ་ལས་སློབ་ཕྲུག་ཚོ་དེ་རྒན་ལགས་རྣམ་པ་ཚོ་དང་ལས་བྱེད་རྣམ་པ་ཚོ་དང་། ཨོ་ད་དཔེ་འཛིན་སྐྱོང་ལྷན་ཚོགས་དང་ཁོ་རང་ཚོ་གི་སྐུ་ལས་བསྐྱོན་བྱས་བཟོ་ལྟ་བཟོས། ད་ང་རང་ཚོ་སློབ་ཕྲུག་ཚོ་ཨ་ནི་དཔེ་ཁོ་རྡོ་ཆོ་མ་ནང་བཞིན་བྱས་ནས་འགྲོ་ཤོག་ད་དེ་ཚོ་ཡག་པོ་ཆགས་འགྲོ་གི་ཡོད་རེད། ཁ་ཚོ་སྐུ་ལས་བསྐྱོན་མཁན་དེ་ཕ་གི་བཟོ་ལྟ་དེ་མ་གི་འོག་ལ་བཟོ་གི་ཡོད་རེད་བ། སློབ་ཁྲིད་བཟོ་གི་ཡོད་རེད་བ། ཏིང་ཏིང་བཏང་བྱས་བཟོ་གི་ཡོད་རེད་བ། ད་དེ་ནས་སློབ་གྲྭ་མར་ཐོན་ཚར་བའི་སྐབས་ལ་ད་རྡོ་དེ་གཞུས་དང་མ་གཞུས་དེ་མི་དེ་རེད་བ། སེང་གེ་དེ་མི་སྒང་མཆོང་གི་འདུག་བ། ཨོ་ད་སོང་ཙང་དེ་སློབ་གྲྭ་ཐོན་ཚར་བའི་སྐབས་ལ་ཨ་ནི་སོ་སོ་རང་དཀའ་ལས་རྒྱབ་དགོས་ཀྱི་ཡོད་རེད། སོ་སོས་དཀའ་ལས་མ་བརྒྱབ་ན་ཕྱི་ལོགས་ནས་དཔེ་ཏིང་ཏིང་བཏང་བྱས་ཨ་ནི་དཔེ་ཅིག་ཁ་སོ་རེད། ཅིག་རྒན་ལགས་ཚོ་ད་དུ་ད་དེ་འགྲིག་མ་རེད་ད། སྔོན་མ་ང་ཚོའི་སྐབས་ལ་ཡིན་ན་ག་རེ་འདི་བྱས་ཡོད་རེད། ཁ་ས་བྷི་ལེག་པོ་ཌི་ནས་ཅིག་སེལ་བྱས་ཡོད་རེད། ཧའུ་སི་པོ་ཌི་ནས་ཅིག་སེལ་བྱས་ཡོད་རེད་ད། རེད་བ། ཨོ་དེ་འདྲ་བྱས་ནས་དེ་བྱེད་མཁན་ཡོད་མ་རེད། ད་མེད་པ་ཚོ་སོ་སོས་དཀའ་ལས་མ་བརྒྱབ་ན་རྒན་ལགས་ཚོ་གི་བཟོ་ལྟ་བཟོ་མཁན་ཅི་ཡོད་མ་རེད། དེ་འདྲ་བྱས་ཡོང་དུས་ཨ་ནི་རེད་བ། ཨོ་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འགྱུར་ཞེས་ནས་རེད་བ། སོ་སོ་རང་གིས་དཀའ་ལས་རྒྱག་དགོས་རེད། ཨོ་ད་སློབ་གྲྭའི་སྐབས་ལ་ཡིན་པ་ཡིན་ན་སོ་སོ་སློབ་སྦྱོང་བྱས་ཏེ་བྱས་ཐུབ་ན་གཞན་པ་ཚང་སྒྲིག་འཛུགས་དང་ག་རེ་ཡིན་པ་ཡིན་ནའི་སྲིད་དོན་བཏང་གི་ཡོད་རེད། ཨ་ནི་རང་ཤུགས་ཀྱིས་ཡག་པོ་ཆགས་ཀྱི་ཡོད་རེད། ད་ག་ཤེད་སློབ་སྦྱོང་བྱས་ཀྱི་ནུས་པ་ཞེ་པོ་ཡོད་དེ་རིག་པ་ཡག་པོ་ཞེ་པོ་ཡོད་དེ་གས་གཙུག་ལག་སློབ་གཉེར་ཁང་ལ་སླེབས་པའི་སྐབས་ལ་ཨ་ནི་འཐུས་ཤོར་འགྲོ་གི་ཡོད་རེད། འོ་ད་དེ་ལ་ངས་ཅིག་ཁ་སང་ང་རང་ཉམས་མྱོང་ཐོག་ནས་ངས་ཅིག་ཞུས་པ་ཡིན་ན། ད་ངས་ཉམས་མྱོང་འདི་ཟེར་གྱི་ཡོད་མ་རེད། ད་ང་གཙུག་ལག་སློབ་གཉེར་འགྲོ་ཟེར་གྱི་ཡོད་མ་རེད། ངས་གཙུག་ལག་སློབ་གཉེར་ཁང་འགྲོ་དེ་གས་མང་པོ་མཐོང་བསྡད་ཡོད་རེད། ཁོང་ཚོ་མཉམ་དུ་ཐུག་བསྡད་ཡོད་རེད། ད་ངས་བཀའ་མོལ་ཞུ་ཡ་གཅིག་ག་རེ་རེད། གཙུག་ལག་སློབ་གཉེར་ཁང་མར་ཐེབས་པའི་སྐབས་ལ་ཨ་ནི་སོ་སོ་ལས་རྒན་པ་མང་པོ་ཡོད་རེད། ཨ་ཅག་དང་ཅོ་ཅོ་མང་པོ་ཡོད་རེད། འཛིན་གྲྭ་11་འཛིན་གྲྭ་12་བསླབ་པ་ཐོན་མཁན་ཚོ་ངས་ཞུ་གི་ཡོད་ད། སོ་སོ་ལས་རྒན་པ་མང་པོ་ཡོད་རེད། རྒན་པའི་ནང་ལོགས་ལ་ཨ་ནི་ཆང་འཐུང་བྱས་རིལ་བསྡད་མཁན་ཡོང་གི་ཡོད་རེད། ཐ་མག་ཉལ་ཐ་འཐུང་མཁན་ཡོང་གི་ཡོད་རེད། ཡང་ཡག་པོ་ཞེ་པོ་དེ་འདྲ་ཡོང་གི་ཡོད་རེད། ད་ཁྱེད་རང་རོལ་མོ་ཌེལ། ཕྱི་རྒྱལ་སྡེ་བ་ཡིན་པ་ནི་རོལ་མོ་ཌེལ་ཟེར་རེད། ཁྱེད་རང་རོལ་མོ་ཌེལ་སུ་བརྩི་གི་ཡིན་པ། རེད་པ། ཐ་མག་ཉལ་ཐ་ལག་པ་འཆང་མཁན་དེ་རོལ་མོ་ཌེལ་བརྩི་གི་ཡིན་པས། ཨོ་ད་དེ་ག་ནང་བཞིན་ཡིན་པས། ཅིག་ཁ་སང་སློབ་སྦྱོང་མ་འགྲོ། སློབ་གྲྭ་ལ་འཛིན་གྲྭ་ཚུགས་ཀ་མ་འགྲོ། ཁང་པའི་ནང་ལ་ཉལ་ཏེ་དེ་འདྲ་བྱས་ཏེ་རིགས་ཡོད་རེད། འགའ་ཤས་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། ཨོ་ཡག་པོ་དེ་ཚོ་ཁྱེད་རང་རོལ་མོ་ཌེལ་བྱེད་ཀྱི་ཡིན་པ། གཉིས་ཀ་ཡོད་རེད་ད། གཉིས་ཀ་ཡོད་རེད། ད་སྤྱང་པོ་མ་བྱས་ན། ག་པར་བལྟས་པ་ཡིན་ནའི་ཆང་འཐུང་འདི་གས་དང་འོ་ད་དཔེ་ཁོ་རང་སྡུག་རུས་སྡུག་ཚད་མཐོང་འདི་གས་རེད། ཨ་ནི་སོ་སོས་འདི་ག་སྡུག་ཅག་བྱས་ལས་སླ་པོ་ཡོད་རེད། ཡག་པོ་བྱས་ཏེ་དཔེ་ཁག་པོ་ཡོད་རེད། ཡག་པོ་བྱས་ཏེ་ཉི་མ་རྟག་པར་ཡག་པོ་བྱེད་དགོས་ཡོད་རེད། སྡུག་ཅག་དེ་ཉི་མ་གཅིག་བྱུང་ན་སྡུག་ཅག་ཚར་ཚར་རེད། སྡུག་ཅག་རེད། དེ་ཡིན་པ་ཡིན་ཙང་མིག་དཔེ་དེ་རོལ་མོ་ཌེལ་དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་། རྗེས་མ་སློབ་གྲྭ་མར་ཐོན་བྱས་ཕྱི་ལོགས་ཐེབས་པའི་སྐབས་ལ་ཨ་ནི་སོ་སོ་གི་རོལ་མོ་ཌེལ་ད་ང་མིག་དཔེ་ལྟ་ས་དེ་རེད་བ། ཁ་མིག་ཡར་ལྟ་ས་ལབ་རེད་བ་ད། འོ་ད་ཁ་མིག་ཡར་ལྟ་ལྟ་ས་ཡིན་གཅིག་མིན་གཅིག་དཔེ་ཨ་ཅག་ཁྱེད་རང་ཚོ་གི་ཨ་ཅག་ཅོ་ཅོ་རྒན་པ་ཚོ་ཚང་མ་ལོ་ཆང་འཐུང་བསྡད་མཁན་དང་འཁྱམ་བསྡད་མཁན་དང་དེ་འདྲ་མ་རེད། སྡུག་པ་དེ་ག་གཉིས་ཀ་ཡོད་རེད། ཡིན་གཅིག་མིན་གཅིག་ཡག་དེ་ཟུར་རོགས་གནང་། གཅིག་བྱས། ད་ཡག་དེ་ཟེར་ནས་ག་རེ་གནང་དགོས་རེད། འོ་དེ་ངས་ཅིག་ཞུ་གི་ཡིན་ད། ད་ངས་ད་ལྟ་དེ་ཚིག་མགྱོགས་པོ་མགྱོགས་པོ་ཞུ་ཡས་རྒྱུ་མཚན་དེ་རེད། ང་དགུང་ལོ་གཞོན་པ་མང་པོ་ཞིག་འདུག་བ། དེ་ཡིན་པ་ཡིན་ཙང་ཡང་རྣམ་པ་ཚོ་དེ་སྐུ་ཉིད་རེ་དྲན་སོང་། ད་ཡག་ག་ལ་ཁ་མིག་ཡར་ལྟ་བལྟས་ནས་ཁྱེད་རང་ག་རེ་བྱེད་དགོས་ཡོད་རེད་ཟེར་བ་ཡིན་ན། དོན་ཚན་གསུམ་རེད། དོན་ཚན་གསུམ། མཁས། བཙུན། བཟང་གསུམ། འདི་དགོངས་པ་བཞེས་རོགས་གནང་། མཁས་བཙུན་བཟང་གསུམ། འདི་གསུམ་ལམ་ཁ་ལ་ཐེབས་པ་ཡིན་ན་ཁྱེད་རང་འཐུས་ཤོར་འགྲོ་བའི་ཉེན་ཁ་ཁོ་རང་ཡོད་མ་རེད། ད་འདི་སི་ཡ་འགའ་ཤས་འདི་འདྲ་དགོངས་སྲིད་རེད་བ། ཨ་ཕོ་ད་དཔེ་ཁོ་རང་ནས་གཙུག་ལག་སློབ་གཉེར་ཁང་གཅིག་སྒྲུབ་ད་ད་ལྟ་སེམས་ཤུགས་ཡོད་རེད་དེ། དངོས་གཞི་མ་གི་སླེབས་ཚར་བའི་སྐབས་ལ། དངོས་གཞི་མ་གི་སླེབས་ཚར་བའི་སྐབས་ལ། ཨ་ནི་ངའི་ཅོ་ཅོ་ཕ་ད་ཅོ་ཅོ་འདི་ཡས་དཔེ་ཁོ་རང་ནས་ཐ་མག་ཉལ་ཐ་འཐུང་བསྡད་ཀྱི་འདུག་ཌྲག་སི་ལག་པ་འཆང་དུས་ཆང་འཐུང་བསྡད་ཀྱི་འདུག་ཨ་ཅག་འདི་ཡས་སློབ་གྲྭ་ལ་འགྲོ་གི་མི་འདུག་ཡ་འཁྱམ་མ་འཁྱམ་བྱས་སྡོད་ཀྱི་འདུག་ཟེར་འདྲ་པོ་དེ་འདྲས། ཨོ་དེ་འདྲ་བྱེད་དུས་ཨ་ནི་ང་ཡས་དཔེ་ཁོ་རང་ནས་ད་སློབ་གྲྭ་འགྲོ་དེ་ཐང་ཆད་པོ་འདུག་བ་བསམ་པ་རུ་དེ་འདྲ་ཡོང་སྲིད་ཀྱི་རེད། ཨོ་དེ་ཡིན་པ་ཡིན་ཙང་དེ་སི་ཡ། ང་རང་ཚོ་ཚང་མ་ལོ་ལ་ནུས་པ་གཅིག་པ་གཅིག་རྐྱང་ཡོད་རེད། རེད་པ། རིག་པ་ཡག་ག་དང་རིག་པ་སྐྱོ་བ་ཟེར་གྱི་ཡོད་རེད། ཡོད་རེད་དེ་ཡིན་ན་ཡང་དངོས་གནས་ཚུལ་ལ། སློབ་གྲྭ་ཡོད་པའི་སྐབས་ལ་ཡིན་པ་ཡིན་ན་རེད་པ། སློབ་གྲྭ་ཡིན་པའི་སྐབས་ལ་ཡིན་ན་རིག་པ་ཡག་པོ་དེ་ཧ་ལམ་སློབ་སྦྱོང་ཡག་པོ་ཆགས་འགྲོ་གི་རེད། སློབ་གྲྭ་ཐོན་ཚར་ནས་རིག་པ་ཡག་པོ་ཡིན་ན་སློབ་སྦྱོང་ཡག་པོ་ཡིན་དགོས་ཡ་ཞིག་དང་རིག་པ་ཡག་པོ་མེད་ན་སློབ་སྦྱོང་ཡག་པོ་ཡིན་མེད་དགོས་ཡ་རྒྱུ་མཚན་ཅི་ཡོད་མ་རེད། སློབ་གྲྭ་ཐོན་ཚར་བའི་སྐབས་ལ་ཕྲུ་གུ་དེ་བསམ་བློ་སླེབས་ཀྱི་ཡོད་རེད། གཙུག་ལག་སློབ་གཉེར་ཁང་སླེབས་པར་སོ་སོས་ཀྱི་མི་ཤོར་ཆགས་ཀྱི་ཡོད་རེད། བསམ་བློ་མཐོན་པོ་ཆགས་ཀྱི་ཡོད་རེད། བསམ་བློ་མཐོན་པོ་ཆགས་སོ་སོའི་དཀའ་ལས་བརྒྱབ་པ་ན་རིག་པ་སྐྱོ་པོ་ཅིག་ཡས་པ་ཚོར་ཅིག་སློབ་གྲྭའི་གི་ཕུལ་བྱུང་སློབ་ཕྲུག་ཆགས་ཀྱི་ཡོད་རེད། གང་ལྟར་ཡིན་སློབ་ཕྲུག་དེ་རྩེ་ར་ཐོན་རྩེ་ར་ཆགས་ཀྱི་ཡོད་རེད། བལ་གོལ་མེ་ཌ་ལིསི་ཆགས་འགྲོ་གི་ཡོད་རེད། ཨོ་དེ་ཚོ་གང་ལྟར་ང་རང་ཚང་མ་ལ་ནུས་པ་གཅིག་པ་ཡོད་རེད། རེད་པ། ད་བོད་སྐད་ནང་བྱས་པ་ཡིན་ན་ཁམས་བདེ་བར་གཤེགས་པའི་སྙིང་པོ་ཞུ་གི་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་། འདི་ནུས་པ་ཡོད་རེད། ང་ཚང་མ་ལ་ཡོད་རེད། ང་སྔོན་མ་སློབ་གྲྭ་ཡོད་པ་ལ་རིག་པ་སྐྱོ་པོ་ཟེར་ཡོད་མ། སློབ་གྲྭ་ཡིན་པ་ག་ལ་སློབ་སྦྱོང་སྐྱོ་པོ་ཡིན་དེ་ག་ཅིག་ཀོ་ལེཇ་སླེབས་པའི་སྐབས་ལ་སློབ་སྦྱོང་ཡག་པོ་ཞེ་པོ་ཆགས་པ་དེ་ནི་ཡོང་གི་ཡོད་རེད། འོ། རང་ཚོད་རང་གིས་ཟིན་པ་ཡིན་ན། རེད་བ། བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འགྱུར། བདག་ཉིད་ལེགས་པར་ཐུལ་བས་ནི། མཁས་པས་མཐོ་རིས་ཐོབ་པར་འགྱུར་ཟེར་ནས། འོ་གསུངས་བསྡད་ཡ་དེ། ད་ང་རང་ཚོ་དེ་བསླབ་པ་ཐོན་ཚར་ནས། བསླབ་པ་ཐོན་ཚར་ནས་ཀོ་ལེཇ་དེ་སླེབས་ཚར་བའི་ཁར་ཨ་ནི་དེ་གེ་ཇེཊ། རེད་བ། གེ་ཇེཊ་ད་མཉེན་ཆས་དེ་ཚོ་ལ་གེ་ཇེཊ་དེ་ཚོ་ཁོ་རང་ད་ནི་ཨིན་སི་ཊ་གྷ་རམ་དང་དེ་འདྲ་ཞིག་ལ་ད་རིལ་དང་ཟེར་ཟེར་དེ་འདུག་བ། རིལ་ཟེར་ད་དེ་དེ་ཁོ་རང་ལྟ་མ་ས་བསྡད་བྱས་ཨ་ནི་དུས་ཚོད་ཚང་མ་འཕྲོ་བརླག་བཏང་བྱས་རེད། འོ་ད་དེ་ཚོ་ག་རེ་ཟབ་གི་ན་ཨ་ནི་ལོ་གསུམ་གྱི་རྗེས་ལ་ཨ་ནི་དཔེ་ཁྱེད་རང་ཡིན་དང་མེད་ཟེར་ཡོད་མ་རེད། མ་གི་ཡུ་ཐོག་ས་ནས་བཏོན་བཞག་གི་རེད། བཏོན་པའི་སྐབས་ལ་ཨ་ནི་ད་ངོ་མ་སློབ་གྲྭ་ཡོད་པ་ག་ང་སློབ་གྲྭ་དཔེ་སློབ་སྦྱོང་ཞེ་པོ་ཅིག་ཡག་པོ་ཡིན་ཏེ། ད་དཔེ་ཁོ་རང་ནས་བྱུང་མ་སོང་ཟེར་འགྱོད་པ་སྐྱེ་གི་རེད། འོ་ད་བསམ་བློ་སྔོན་ལ་བཏང་ན་མཁས་པ་ཡིན་ཟེར་དེ་ཟེར་ཡ། བསམ་བློ་སྔོན་ལ་བཏང་ན་མཁས་པ་ཡིན་ཟེར། བསམ་བློ་རྗེས་ལ་འཁོར་ན་གླེན་པ་ཡིན་ཟེར། རེད་བ། འོ་ད་སློབ་གྲྭ་པའི་ཀོ་ལེཇ་འཛུལ་བའི་སྐབས་དེ་ནས་སྤྱང་པོ་བྱས་བྱས། འོ་ཁོ་མ་སྔོན་མ་ང་སློབ་གྲྭ་ཐོན་པའི་སྐབས་ལ་ཅིག་ག་ཚོད་རེད། ད་ལྟ་དེའི་ཚོགས་ཁང་དེའི་ནང་ལ་ཁོས་དེ་འདྲས་ཅིག་བཤད་སོང་ད། རེད་བ། བསམ་བློ་སྔོན་ལ་བཏང་ན་མཁས་པ་ཡིན། རོལ་མོ་ཌེལ། རོལ་མོ་ཌེལ་མིག་དཔེ་ལྟ་ས་རེད། ཁ་མིག་ཡག་པ་ལྟ་ས། ཨ་ཅག་ཏུ་ཅོ་ཅོ་ཡག་ག་འདུག་ལྟ་དགོས་ཟེར་གྱི་འདུག་ད། འོ་འདི་སེམས་ནང་བཅངས་པ་སྙིང་ལ་རུས་པ་བཅངས། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རེ་གནང་ས་ང་ཆགས་ཀྱི་འདུག་ད། རེད་བ། དེ་འདྲའི་བཞིན་དགོངས་པ་བཞེས་པ་ཡིན་ན། ཁྱེད་རང་ལོ་གསུམ་འདི་ཁྱུག་ཙམ་འགྲོ་གི་རེད། ལོ་གསུམ་ནང་ལ་ཁྱེད་རང་སློབ་སྦྱོང་ཞེ་པོ་ཅིག་ཡག་པོ་རག་བསྡད་ཀྱི་རེད། རྗེས་མ་བས་ཁོ་རང་ནས་མ་སི་ཊར་སླེབས་པའི་སྐབས་ལ། མ་སི་ཊར་སླེབས་པའི་སྐབས་ལ་སེམས་ཁྲལ་བྱེད་དགོས་ཅི་ཡོད་མ་རེད། རེད་བ། འོ་ད་ལོ་གསུམ་རིང་ལ་དམིགས་བསལ་གཟབ་གཟབ་གནང་རོགས་གནང་རྣམ་པ་ཚོ། རེད་བ། བུ་དང་བུ་མོ་རྣམ་པ་ཚོ། ལོ་གསུམ་རིང་ལ་གཟབ་གཟབ་གནང་། གཟབ་གཟབ་གནང་དགོས་ག་རེ་འདུག་དང་པོ་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་ན་འགྲིག་གི་མ་རེད། ཨ་མ་ལགས་ཆུང་ཆུང་ཐུགས་ཕམ་ན་འགྲིག་གི་མ་རེད། ང་རང་གི་མི་ཚེ་འཕྲོ་བརླག་བཏང་གི་མེད། འོ་ད་བྱེད་དགོས་གཞན་པ་གང་ཡང་མི་འདུག་ཁ་མིག་ཡག་ད། ཨ་ཅག་ཅོ་ཅོ་ཚང་མ་སྡུག་ཅག་མ་རེད། འོ་ཨ་ཅག་ཅོ་ཡག་ག་འདུག་ལྟ་གི་ཡིན། ག་རེ་བྱེད་ཀྱི་ཡིན། མཁས་བཙུན་བཟང་གསུམ་བྱེད་ཀྱི་ཡིན་ཟེར། འོ་ད་མཁས་བཙུན་བཟང་གསུམ་ངས་བསྡུས་བསྡུས་ཞུ་གི་ཡིན་ད། མཁས་ཟེར་དུས་ག་རེ་རེད། མི་དེ་སློབ་སྦྱོང་ཡག་པོ་དེ་རེད། སློབ་སྦྱོང་ཡག་པོ་དེ། སློབ་སྦྱོང་དེ་མཁས་ཟེར་དེ་རེད་ད། ནོ་ལེ་ཇི་བལ། ནོ་ལེ་ཇི་བལ་ཟེར་དེ་རེད། འོ་ད་མཁས་ཟེར་དེ་གནད་འགག་ཆེན་པོ་ག་རེ་ཆགས་ཀྱི་ཡོད་རེད། སློབ་སྦྱོང་ཡག་པོ་ཡོད་པ་ཡིན་ན་མི་དེ་གདེང་ཚོད་སླེབས་ཀྱི་ཡོད་རེད་དེ་ཟེར་ཡ། སློབ་སྦྱོང་ཡག་པོ་ཡོད་པ་ན་ང་རང་ཚོ་བོད་མི་ཚོ་ལ་སོ་སོ་བས་རྐུབ་བཙུགས་སའི་གི་ས་ཆ་ཡོད་མ་རེད། སོ་སོ་རང་བཙན་ཡོད་མ་རེད། ཡོད་མ་རེད་དེ་ཡིན་ན་ཡང་ཨ་ནི་མི་གིས་ག་ཚོད་བརྙས་བཅོས་ཤེས་ཤེས་འདུག་བ། རེད་དེ་སོ་སོ་སློབ་སྦྱོང་ཅིག་བྱས་དང་སུ་གཅིག་གིས་བརྙས་བཅོས་ཤེས་ཐུབ་མ་རེད། སྔོན་མ་ངས་བོད་པའི་གི་གཙུག་ལག་སློབ་གཉེར་ཁང་སློབ་ཕྲུག་ཚོ་ངས་གཏམ་བཤད་ཅིག་བྱེད་རྒྱུ་འདུག་བསམ་པ་དེ་ངས་འདི་ཞུས་པ་ཡིན། སློབ་ཕྲུག་ཚོ་མི་ཚེ་གི་ལས་སླ་པོ་ཡོད་མ་རེད་ད། ང་ཚོ་ཨིན་སི་ཊ་གྷ་རམ་དང་དེ་འདྲའི་ལྟ་དེ་ནི་ཁུངས་སྐྱེལ་ཡོད་མ་རེད་ད། མི་ཚེ་དཀའ་ངལ་འཕྲད་ཀྱི་རེད་ད། ང་ཚོ་སྐྱབས་བཅོལ་རེད་ད། དཀའ་ངལ་འཕྲད་ཀྱི་རེད། ཡིན་ན་ཡང་དཀའ་ངལ་སེལ་ཐབས་ཤེས་ཡོད་རེད། མཁས་བཙུན་བཟང་གསུམ་པ་ལ་འགྲོ་ད། སུ་གཅིག་གིས་ཁྱེད་རང་བརྙས་བཅོས་ཤེས་ཐུབ་མ་རེད། མི་ཚང་མས་ཁྱེད་རང་གུས་ཞབས་བྱེད་ཀྱི་རེད། མི་ཚང་མ་སླེབས་ས་ལ་ཁྱེད་རང་ཏག་ཏག་སླེབས་བསྡད་ཀྱི་རེད། དེ་ཡིན་པ་ཚེ་མཁས་ཟེར་དུས་སློབ་སྦྱོང་བྱུང་གསུམ་བྱུང་ན་དཔེ་ཁོ་རང་PhD་ཕར་བཏོན་ཐུབ་ཡ། དཔེར་ན་ད་ལྟ་དེ་ངོ་ཤེས་པའི་ངའི་ངོ་ཤེས་པའི་ནང་ལོགས་ད་ལྟ་དེ་ཕྱི་ལོགས་ནས་རྣམ་པ་ཚོ་གཟིགས་ཡོད་རེད། ཁོ་རང་ཚོ་དགུང་ལོ་ཆུང་མང་པོ་འདུག་བ། དེ་PhD་ཐོན་ཚར་བ་དང་PhD་བྱེད་བཞིན་པ་དེ་འདྲ་མང་པོ་ཡོད་རེད། སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་བྱས། སློབ་སྦྱོང་བས་ཁོ་རང་BA་ཐོན་ཐུབ་ཟེར་ནས་དགོངས་པ་མ་བཞེས་པ་བྱས། སྔོན་མ་ང་ཚོའི་སྐབས་ལ་ཡིན་པ་ནི་BA་ཐོན་ཐུབ་ན་དཔེ་ཡག་པོ་རེད། ད་དེང་སང་མཐུན་རྐྱེན་འཛོམས་པོ་ཡོད་རེད། PhD་བས་ཐོན་ཐུབ་པ་རེད། དེ་འདྲའི་དགོངས་པ་བཞེས་ན་ཐག་རིང་དགོངས་པ་བཞེས་ཐུབ་རེད། མཁས་བྱས། ད་གཉིས་པ་དེ་བཙུན་ཟེར་ལབ་རེད། བཙུན་ཟེར་དུས་ག་རེ་ཟེར་སོང་མ་ལ། Self discipline། Self discipline། འདི་དགོས་ཀྱི་ཡོད་རེད། དེ་མེད་ན་ཨ་ནི་བས་ཁོ་རང་སློབ་གྲྭའི་ནང་ད་ད་རིང་ང་འཛིན་གྲྭ་འགྲོ་གི་མེད། ཨོ་ད་རིང་ང་བས་ཨིན་སི་ཊ་གྷ་རམ་ཁོ་རང་བལྟས་ཨ་ནི་ག་རེ་རིལ་དང་དེ་འདྲ་ལྟ་བསྡད། དེ་གིས་ཁྱེད་རང་མི་ཚེར་ཁུངས་འཁྱོལ་གི་མ་རེད། དེ་ཡིན་པ་ཡིན་ཙང་། དེ་བཙུན་སོ་སོ་ད་ང་རང་ད་སློབ་གྲྭའི་གི་རྒན་ལགས་ཚོ་དེ་འདྲ་བཙུན་གྱི་དེ་བཙུན་གྱི་མེད་ད། ད་ང་རང་རང་རང་ཁྲིམས་རང་གིས་སྲུང་དགོས་པས་ད་རེད་བ། བདག་ཉིད་བདག་གི་མགོན་ཡིན་གྱི། ང་རང་རང་མགོ་སྟོན་དགོས་པས་ད། ཁོས་སྔོན་མ་སྐད་བཤད་སོང་དངོས་གནས་བདེན་པ་རེད་འདུག་བ། དེ་སྲིད་ད་ཅོ་ཅོ་ཨ་ཅག་སྔོན་མ་བས་ཆང་དང་བས་ཁོ་ར་ཅིག་ཌྲག་སི་ལག་པ་འཆང་འདུག་ད་ཁུངས་འཁྱོལ་མི་འདུག་བ། ཡག་པོ་བྱས་དེ་ང་ཚོ་དཔེ་ཡག་པོ་ཆགས་འདུག་བ། ང་ཡ་ད་འདི་བྱེད་ཀྱི་ཡིན་ཟེར། འོ་འདི་བྱས་ནས་བཙུན་ཟེར་ག་དུས་ཡིན་ནའི་དྲན་པ་བྱས་ནས་ལོ་གསུམ་དུ་མགྱོགས་པོ་ཞེ་པོ་ཅིག་འགྲོ་གི་རེད། དེ་དྲན་དགོས་ཡོད་རེད། ལོ་གསུམ་གྱི་རྗེས་ལ་ཁྱེད་རང་ག་པར་སླེབས་ཀྱི་རེད། རེད་བ། ཨོ་ང་ཚོ་བོད་ཁང་དང་ལྡི་ལི་བོད་ཁང་Tibet House། ལས་ཀ་བེད་ཁོ་རང་ནས་ང་ཚོའི་ལས་བྱེད་པ་ཡོང་རོགས་བྱེད་ཟེར་གྱི་ཡོད་རེད། བོད་པའི་སློབ་ཕྲུག་ཡོང་གི་ཡོད་རེད། ཡོང་སྟེ་ཨིན་ཊར་བིའུ་བྱེད་ཀྱི་ཡོད་རེད། ཨིན་ཊར་བིའུ་བྱེད་པའི་སྐབས་ལ་ད་སློབ་སྦྱོང་ཡག་པོ་ཡོད་དེ་ག་ཚོ་ལ་ལམ་སང་ལས་ཀ་རག་གི་ཡོད་རེད། སྔོན་མ་སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་དཔེ་ཡག་པོ་ཡོད་ཟེར། ད་ད་ལྟ་བའི་ཐོག་ནས་ཀོ་ལེཇ་ལོ་གསུམ་རིང་ལ་བའི་འཐུས་ཤོར་བཏང་བྱས་དེ་བྱས་ཏེ་ལས་ཀ་རག་གི་ཡོད་མ་རེད། ཨོ་ད་དེ་ག་རེ་རེད་ཟེར་བ་ན་བཙུན་ཟེར་ཚང་གི་ཡོད་མ་རེད། Self discipline, integrity ཟེར་བ། Integrity། བཙུན་བྱས། ད་བཙུན་ཟེར་ཡོད་པ་ན་མི་འདི་བེ་ཏོ་ལོ་ཡར་ཡར་སོན་པའི་སྐབས་ལ་མི་འདི་སྤྱི་ཚོགས་ནང་ལོགས་མཐོང་ཆེ་རུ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 ་འགྲོ་རེད། འོ་འདི་བཙུན་ཟེར་དེ་རེད། བཙུན་པ་ཟེར་དེ་རེད། ད་དེ་ནས་བཟང་ཟེར་དེ། མཁས་བཙུན་བཟང་གསུམ། བཟང་ཟེར་སེམས་པ་བཟང་པོ་ཟེར་དེ་རེད། སེམས་པ་བཟང་པོ་དེ་ཡོད་པ་ན་ཁྱེད་རང་སློབ་སྦྱོང་ཡག་པོ་བྱས་བཞག་པ་དེ་གིས། སློབ་སྦྱོང་ཡག་པོ་བྱས་བཞག་པ་དེ་རྗེས་མ་ཕན་ཐོགས་རྒྱ་ཆེན་པོ་ཞེ་པོ་ཡོང་གི་རེད། དཔེར་ན་ད་ལྟ་སྐྱབས་མགོན་རིན་པོ་ཆེ། འཛམ་བུ་གླིང་ག་བ་ག་ས་ནས་བེད་ཁོ་ར་ནས་ཅིག་ཁ་སོ་སོ་སོའི་འགྲོ་སོང་བཏང་བྱས་མཇལ་ཁ་ཅིག་ཨ་རག་མ་རག་འདུག་ཟེར་འདི་བྱེད་ཀྱི་ཡོད་རེད། ག་རེ་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་འདི་ག་ཅིག་གིས་འཛམ་བུ་གླིང་གི་ཆེ་མཐོང་དེ་ག་རེ་ཞུ་ག་རེ་ཞུ་གི་ཡོད་རེད། བཟང་པོའི་ཡོན་ཏན་དེ། སྐྱབས་མགོན་རིན་པོ་ཆེ་ལ་མཁས་བཙུན་བཟང་གསུམ་ཚང་མ་ཚང་བསྡད་ཡོད་རེད། བཟང་པོའི་ཐུགས་སེམས་བཟང་པོ་ཡོད་དེ་དེ་གིས་སོ་སོའི་གི་ཐུགས་རྒྱུད་ཀྱི་མཁས་པ་དང་བཙུན་པའི་ཡོན་ཏན་ཡོད་བསྡད་པ་དེ་ཕན་ཐོགས་རྒྱ་ཆེན་པོ་ཞེ་པོ་ཡོང་གི་ཡོད་རེད། ཨོ་དེ་འདྲ་བྱས་ཡོང་དུས་ཙམ་ལ་ང་རང་ཚོ་མི་ཚེ་དོན་དང་ལྡན་པ་ཟེར་དེ། ཨོ་དེ་ཡིན་དགོས་རེད། དེ་ཞིབ་འཇུག་དགོངས་པ་བཞེས་རོགས་གནང་། ད་དེ་ནས་ཨོ་ད་ད་ཅི་ཞུས་པ་ནང་བཞིན་བྱས་ནས་ཨོ་ཨ་ནི་རྣམ་པ་ཚོ་ཅིག་ཁ་སོ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཞབས་ལ་སྐྱེས་པ་དང་། ཨ་མ་ལྷ་ཆུང་དབང་ཕྱུག་ལགས་ཀྱི་འདི་ཐུགས་བསྐྱེད་སྨོན་ལམ་བརྟེན་ནས་ང་རང་ཚོ་ཚང་མ་ལ་གསོ་སྐྱོང་བྱས་པ་དང་། འདི་ག་ཚང་མ་ལ་རྒྱལ་བ་རིན་པོ་ཆེ་འདི་ཁ་སོ་རེད། ང་རང་ཚང་མ་བསོད་ནམས་ཆེན་པོ་རེད། ག་དུས་ཡིན་ནའི་སྐུ་དྲིན་ཆེ་དྲན་པ་ཞིག་གནང་། ད་ག་ནས་ངའི་མི་ཚེ་འདི་འཕྲོ་བརླག་མ་བཏང་། ཨོ་ད་སྐྱབས་མགོན་རིན་པོ་ཆེ་དགོངས་པ་སྒྲུབ་ཐུབ་པ་ཅིག་ཨོ་དེ་འདྲ་ཅིག་ངས་བྱས་བསམ་པ་རུ་ཅིག་དང་ཅི་བྱས་མཁས་བཙུན་བཟང་གསུམ་བྱས། དེའི་ཐོག་ནས་ཨ་ནི་མཐའ་མ་དེ་ལ་ངས་ཞུ་དགོས་ཡ་དེ། མཐའ་མ་ལ་ཞུ་དགོས་ཡ་དེ། ཨ་ནི་sense of responsibility། འགན་བཞེས་དགོས་ཡ་དེ། ཨ་ནི་དང་པོ་སོ་སོ་རང་མགོ་ཐོན་པོ་ཅིག་གནང་དགོས་ཡོད་རེད། དེ་ནས་སྤྱི་ཚོགས་ཀྱི་འགན་བཞེས་དགོས་ཡོད་རེད། སྤྱི་ཚོགས་འགན། རེད་བ། ཡིན་གཅིག་མིན་གཅིག་སྤྱི་ཚོགས་འགན་བཞེས་སུ་ཟིན་པ་ལ་ཚོང་རྒྱག་མ་ཆོག་ཡ་རེད་བ། དེ་འདྲས་མ་རེད། ཚོང་པ་ཞིག་གནང་བ་ཡིན་ནའི་གནང་ཆོག་རེད། ཚོང་པ་གནང་བྱས་བ་ཚོང་ལམ་འགྲོ་འགྲོ་བསྡད་པའི་སྐབས་ལ་སོ་སོའི་གི་ཡང་ཅིག་ཁེ་སྤོགས་རུ་བྱུང་བ་དང་ཁེ་བཟང་རུ་བྱུང་བསྡད་པ་དེ་ཡང་སློབ་གྲྭ་ལ་མཐུན་འགྱུར་བྱ་ཡས་རེད་བ། ཨོ་སློབ་ཕྲུག་ཚོ་ལ་མཐུན་འགྱུར་བྱ་ཡས། ཨོ་དེ་འདྲས་ཀྱི་གང་ལྟར་ཡིན་བོད་ཁྱིམ་ད་ལྟ་དེ་རྒན་བདག་ཟུར་པའི་གི་བཀའ་གནང་སོང་ཨ། ཨོ་བྱས་ནས་གང་ལྟར་ཡང་སྙིང་བོད་ཁྱིམ་དེ་ད་ལྟ་ང་རང་ཚོ་ང་རང་ཐེ་བའི་རེད་ད། ང་རང་ཐེ་བའི་ང་རང་ཚོ་ཚང་མ་ལོ་གོ་སྐབས་བྱུང་བསྡད་དེ་དེ་ག་གོ་སྐབས་བཟང་པོ་བྱུང་བསྡད་ཡོད་རེད། བྱུང་བསྡད་པ་དེ་ང་རང་འཇོན་དྲགས་པ་རེད་མི་འདུག་སྐྱབས་མགོན་རིན་པོ་ཆེའི་ཐུགས་བསྐྱེད་སྨོན་ལམ། ཨ་མ་ལྷ་ཆུང་གི་སྐུ་ལས་བསྐྱོན་བཞག་པ། ཨ་ནི་རྒན་ལགས་ཚོ་དང་སློབ་དེ་ག་སུ་རེད་ལས་བྱེད་པ་རྣམ་པ་ཚོ་དང་ཁོ་རང་ཚོ་གི་ཐུགས་བསྐྱེད་ཀྱི་དོན་དེར་བྱུང་བཞག་པ་ཅིག་རེད་ཤག་ད་ད་ལྟ་ང་རང་སློབ་སྦྱོང་རེ་གོ་སྐབས་རེ་ཅིག་རག་བསྡད་པ་དེ་གི་ཐོག་ནས་ཨ་ནི་ཅིག་ག་སུ་བོད་པའི་སློབ་ཕྲུག་ཚོ་ལ་བོད་ཁྱིམ་ཚོ་ལ། བོད་ཁྱིམ་ལ་ནི་ཅིག་ཕན་ཐོགས་ག་འདྲ་བྱས་འདུག་ཨོ་དེ་ནི་ང་རང་ཚང་མས་sense of responsibility ཐུགས་འགན་བཞེས་དགོས་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཨོ་དེ་ཡིན་པ་ཡིན་ཙང་དེ་ཡིན་གཅིག་ཐུགས་བཞག་རོགས་གནང་ཞེས། ད་དེ་ནས་དེ་འདིར་བ་དེ་ཁ་སུ་བསླབ་པ་ཐོན་ཐོན་འགྲོ་དགོས་པ་ཡིན་ཙང་དེང་དུས་སློབ་སྦྱོང་དེ་གལ་ཆེན་པོ་གཅིག་རེད། ད་ཅི་དེ་རྒན་ཚུལ་ཁྲིམས་ལགས་ཀྱིས་བཀའ་གནང་སོང་ཨ། དེང་དུས་སློབ་སྦྱོང་དེ་གལ་ཆེན་པོ་ཞེ་པོ་ཅིག་དེ་འཐུས་ཤོར་ངེས་པར་དུ་འཐུས་ཤོར་མེད་པ་ཞིག་གནང་རོགས་གནང་། མཉམ་དུ་ལ། མཉམ་དུ་ལ་ཨ་ནི་རང་གི་རིག་གཞུང་དེ། རང་གི་རིག་གཞུང་དེ་ཕྱུག་པོ་ཅིག་ཡོད་རེད། རེད་བ། Buddhist philosophy and Buddhist psychology། ཧ་ལས་པའི་ཕྱུག་པོ་ཅིག་ཡོད་རེད། འདི་ངས་ཅིག་ངས་དེ་ག་སུ་རེད། ཕྱུག་པོ་ཡོད་པ་དེ་ཕྱུག་པོ་ཡོད་པ་དེ་ངས་རྣམ་པ་ཚོ་ལ་ལོ་རྒྱུས་ཏོག་ཏོག་ཅིག་ཞུས། ཨ་ནི་ངས་དེ་མཚམས་བཞག་གི། ད་འདི་ཕྱུག་པོ་ཡོད་སྟངས་ག་སུ་སྔོན་མ་ང་ཁེམ་བྲིཇ་ལ་ཕ་གིའི་སློབ་སྦྱོང་བྱེད་གར་འགྲོ་བའི་སྐབས་ལ། དེ་དགེ་བཤེས་ཆ་ཚང་བཏང་ཚར། བཏང་ཚེ་ཁེམ་བྲིཇ་སློབ་སྦྱོང་བྱེད་གར་འགྲོ་བའི་སྐབས་ལ། ད་ང་སྔོན་མ་སློབ་གྲྭ་ཡོད་པའི་སྐབས་ལ་ཕི་སིགས་དགའ་བོ་ཡོད་རེད། ཕི་སིགས་དཔེ་དགའ་བོ་ཡོད་རེད། ཕི་སིགས་དགའ་བོ་བྱས་ནས་ཁེམ་བྲིཇ་ཡོད་པའི་སྐབས་ལ་ཕི་སིགས་པྲོ་ཕེ་སར་མང་པོ་ཐུག་གི་ཡོད་རེད། རེད་བ། ཕི་སིགས་པྲོ་ཕེ་སར་དཔེ་མང་པོ་ཐུག་གི་ཡོད་རེད། ཐུག་ཡོང་དུས་ཕི་སིགས་པྲོ་ཕེ་སར་གཅིག་གིས་ག་རེ་ཟེར་གྱི་འདུག་དེ་གསན་ཡ་རྣམ་པ་གསན་ཡ། ཕི་སིགས་པྲོ་ཕེ་སར་གཅིག་གིས་ག་རེ་གསུངས་འདུག In this world, only physics is education ཟེར་གྱི་འདུག་བ། ཕི་སིགས་པྲོ་ཕེ་སར་གཅིག་གིས་རེད་ད། In this world, only physics is education. ཨ་ནི་ངས་ཨ་དེ་ནས་ག་འདྲས་རེད་ལབ་པ་ཡིན་ད། ཁོ་རང་ག་རེ་ཟེར་སོང་དེ་གསན་ཨ། ཁོ་རང་ག་རེ་ཟེར་སོང་། Because only physics allows you to have a critical thinking. All others are imitation of the earlier teachers. ངས་ཁོ་ལབ་ཀྱིན་ད། རེད་བ། ཁོ་རང་ག་རེ་གསུངས་སོང་། In this world, only physics is education. ག་རེ་བྱས་ནས། Because it is only physics which allows you to have a critical thinking. All others are imitation of the earlier teachers. ཁོ་རང་གི་ཕི་སི་སི་སི་གི་འདི་གསུངས་སོང་བ། ཨ་ནི་ངས། Oh, at least you have given reason, rationality. Listen to what the Buddha has to say. འོ་ད་ང་རང་ཚོའི་རིག་གཞུང་འདིར་ད། ང་རང་ཚོའི་རིག་གཞུང་འདི། Listen to what the Buddha has to say. ངས་ཁོ་རང་དེ་ཞིག་ལབ་ཡིན། ད་བོད་སྐད་ནང་བྱས་པ་ན་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་དགོས་ཀྱི་མེད་རེད་བ། ངས་ཁོ་རང་ཨིན་ཇི་ནང་དེ་ཞུས་པ་ཡིན། ཁ་ཐུག་བསྒྱུར་བྱས། The bhikshus and the wise people, just as the goldsmith tests the purity of the gold by cutting, rubbing, and burning the gold, you should also examine my words and put them to practice, not because you simply respect me. ཨ་ནི་ཁོ་རང་ལན་མ་རྒྱབ་ཁ་བཙུམ་བསྡད་སོང་། རེད་བ། ཁ་བཙུམ་བསྡད་སོང་། ཁ་བཙུམ་བསྡད་བྱས་ཨ་ནི་ངས་འདུག་སེ་བལྟས་དུས་ཁོ་རང་གིས་ཨ་ནི་ག་རེ་ལབ་སོང་། Oh, the Buddha must have been a great physicist. Oh, the Buddha must have been a great physicist. ཟེར། འོ་ད་འདི་ང་རང་ཚོའི་རིག་གཞུང་འདི་རེད། འོ་དེང་དུས་ཀྱི་སློབ་སྦྱོང་ཡོད་པའི་སྒང་ལ་ང་རང་ཚོ་སོ་སོའི་རིག་གཞུང་འདི་སྤུས་དག་པོ་ཞེ་པོ་ཅིག་དགོས། རིག་གཞུང་ཕྱུག་པོ་ཞེ་པོ་ཅིག་ཡོད་རེད། འོ་དེའི་ཟུང་འབྲེལ་ཐེབས་དགོས་པ་དེ་དཔེ་གལ་ཆེན་པོ་ཡོད་རེད། ཨ་ནི་སོ་སོའི་མི་ཚེའི་ནང་ལ་ཡིན་པ་ནི་ང་རང་ཚོ་ངས་དེ་ཞུས་ཡིན་པ། མི་ཚེའི་ནང་ལ་དཀའ་ངལ་རབ་དང་རིམ་པ་བཞིན་འཕྲད་ཡོད་རེད། འོ་དཀའ་ངལ་འཕྲད་པའི་སྐབས་ལ་དེང་དུས་སློབ་སྦྱོང་གི་ཐོག་ནས་གང་ལྟར་ཡིན་མ་ཕོངས་པ་ཞིག་བྱས། ཨ་ནི་རང་གི་རིག་གཞུང་གི་ཐོག་ནས་སེམས་ནང་ལ་ཅིག་ག་སུ་རེད། དངངས་སྐྲག་འོ་འཇིགས་སྐྲག་དེ་འདྲས་མ་ཡོང་ཁྱད་པར་ཡོད་རེད། འོ་ད་དེ་འདྲ་ཞིག་གི་ཐོག་ནས་ད་ལྟ་དེ་བསླབ་པ་ཐུགས་གསོ་གནང་འདུག་གི་རྣམ་པ་ཚོ་ཚང་མ་ལོ། ད་གང་ལྟར་ཡིན་ཅིག་ག་གཙུག་ལག་སློབ་གཉེར་ཁང་གང་དང་གང་དུ་ཐེབས་པ་ཡིན་ནའི་ཚང་མ་ལོ། ཨ་ནི་ཡག་པོ་ཅིག་ཧུར་སྐྱེད་གནང་རོགས་གནང་ཞུ་བའི་ཅིག་བྱས། ཨ་ནི་བྱ་བ་ལམ་འགྲོ། འོ་ད་ཅིག་ག་སུ་རེད། འོ་ད་ག་པར་ཕེབས་པ་ཡིན་ནའི་ཨ་ནི་ཕུན་སུམ་ཚོགས་པ་ཡོང་བསྡད་ངས་སྨོན་ལམ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས་ཚང་མ་ལོ།